ཧེ་ལོ། ཕྱག་མཛོད་ལགས་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་སྐྱིད་སྨད་ཡིན། དེ་རིང་ང་དང་ལྷན་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒན་པ་དཔའ་ཆེན་རྡོ་རྗེ་ལགས་དང་བརྙན་ལེན་པ་རྡོ་ལོ་ལགས་དང་ལྷན་དུ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་ཡ་རྟེན་གཞི་བྱས་པའི་སྒྲོལ་མ་ཕོ་བྲང་ལ་བཅར་ཏེ་ཡོད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་དམིགས་བསལ་ལེ་ཚན་དེའི་ཐོག་ལ་ཡ། འཁོན་རིགས་བསྟན་པའི་གསལ་བྱེད་སྐྱབས་མགོན་གོང་མ་ཁྲི་ཆེན་ཁྲི་རབས་41པ་ཆེན་པོ་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་མཆོག་དང་ལྷན་དུ་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་རྣམ་དང་འབྲེལ་བྱས་ནས་དེ་སྔ་བོད་ལ་སྐུ་བཞུགས་གནང་བའི་སྐབས་ཀྱི་མཛད་པ་འཕྲིན་ལས་རེད། ད་ནང་བཞིན་རྒྱ་གར་ནང་ལ་ཡ་བྲོས་བྱོལ་ལ་ཆིབས་བསྒྱུར་གནང་ཟིན་པའི་རྗེས་ཀྱི་མཛད་པ་འཕྲིན་ལས་ཁག་ལ་ཡ་བཅར་འདྲི་ཞུ་གི་ཡིན། རྣམ་པ་ལྷན་རྒྱས་ང་དང་མཉམ་དུ་ཕེབས་ཤོག། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། ད་ང་སྐྱེས་ས་དེ་རྩེ་གདོང་ཟེར་དེ་སྐྱེས་པ་རེད། རྩེ་གདོང་ཟེར་དེ་མར་གཞིས་ཀ་རྩེ་ནས་ལྷ་ས་ལ་འགྲོ་དུས་ལམ་ཁ་ལ་ཞིག་གི་རེད། དེ་ཡ་ས་སྐྱའི་དགོན་པ་ཡོད་རེད། ང་རང་ཚོའི་གཞིས་ཀ་ཡོད་རེད། ཕོ་བྲང་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་རུ་སྐྱེས་པ་རེད། སྐྱེས་པའི་དུས་ཚོད་དེ་1945། སྤྱི་ཟླ་9པའི་ཚེས་པ་7། བོད་ཚེས་བྱས་པ་ཡིན་ན་བོད་ཟླ་8པའི་ཚེས་པ་1ལ་ཡ་དེ་ནི་སྐྱེས་པ་རེད། སྐྱེས་དུས་ཅིག་རྟེན་འབྲེལ་འདྲ་བཟང་པོ་མང་པོ་བྱུང་སོང་གསུང་སྲོལ་འདུག་མ་འདི་ད་ངས་འདི་ངས་དྲན་གྱི་མ་རེད་པ། ཡིན་ན་རྟགས་མཚན་མ་འདྲ་བ་ཡག་པོ་བྱུང་། བྱ་ཤ་ར་དང་ཆར་པ་བབས་པ་དང་། ཨེ་ནི་ཅིག་གུ་རུ་རིན་པོ་ཆེ་སྐུ་རྗེས་ཕོ་ཉ་བྱུང་བ་འདྲ། དེ་ནས་དེ་དང་ཆབས་ཅིག་ཏུ་གང་ཟེར་བ་རེད། ད་གཞན་ཡང་ཅིག་རྟགས་མཚན་མ་འདྲ་ཡག་པོ་བྱུང་བའི་ལོ་རྒྱུས་འདུག། རིན་པོ་ཆེ་སྐུ་འཁྲུངས་ནས་ནི་བདུན་ཕྲག་ཁ་ཤས་ཅིག་གསང་རྒྱ་གནང་རེད། ཨོ་རེད། ཅེས་གསུང་གི་འདུག་ལ། ཨོ་རེད། དེ་གསང་རྒྱ་གནང་དོན་ག་འདྲ་ཞིག་ཡིན་ན་ལ། ད་དེ་ཡིན་ཅི་ད་ངའི་སྔོན་ལ་ཡ་གདུང་སྲས་གཅིག་འཁྲུངས་པ་རེད་དེ། དེ་སྐུ་ཆུང་ཆུང་སྒང་ནས་གཤེགས་པ་རེད། དེ་ནས་གདུང་སྲས་མ་བྱུང་བ་རྒྱུན་རིང་པོ་ལྷག་ཟེར། དེ་འདྲ་ཡིན་དུས་ད་ང་གཞི་ནས་ང་གཅིག་པོ་མ་གཏོགས་ཡོད་མ་རེད་གདུང་སྲས། དེ་ཡིན་དུས་ང་སྐྱེས་དུས་ཡིན་ན་གཞི་ནས་ད་བར་ཆད་འདྲ་བ་དེ་འདྲ་མང་པོ་ཡོང་ཡག་གི་མཚན་མ་ཡོད་དུས་དེ་བར་ཆད་སྲུང་ཡག་དང་དེ་འདྲ་གི་ཆེད་དུ་གསང་རྒྱ་གནང་བ་འདྲ་ནས། ཨ་ནི་རིན་པོ་ཆེ་སྐུ་ཉིད་ལྟ་བུ་ཆ་མཚོན་པ་ན་ཡབ་དང་ཡུམ་གཉིས་ནས་ཅིག་ཐུགས་མཉེས་ག་བ་ལ་གནང་གི་ཡོད་ན། ཅིག་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ན་ག་དུས་ན་ཨ་མ་ལ་ཐུགས་མཉེས་ཡོད་ལ་ཅིག་གསུང་ཅིག་རོགས་ལ་རིན་པོ་ཆེ། ང་ད་ངའི་མ་མ་ལགས་ད་ང་ཆུང་ཆུང་སྒང་ནས་གཤེགས་པ་རེད། དེ་ཡིན་དུས་ད་ངས་གསལ་པོ་དྲན་གྱི་ཟིན་མི་འདུག། ང་གཙོ་བོ་གསོ་སྐྱོང་གནང་མཁན་དེ་ངའི་མ་མ་ལགས་ཀྱི་སྐུ་མཆེད་སོ་མོ་ལགས་བརྒྱུད་ཁོང་གིས་གནང་རེད། ཁོང་གིས་ད་རྒྱུན་རིང་པོ་ལ་གསོ་སྐྱོང་གནང་། ང་ཅི་ཤེས་རུ་ཁོང་དེ་ཡིན་ན་ངའི་ཡབ་ཡང་ཐུགས་བརྩེ་ཆེན་པོ་གནང་གི་རེད་བ། དེ་ང་རང་ཡང་ཞེ་དྲག་བརྩེ་བ་ཆེན་པོ་ཞུས་པ་དྲན་གསོས་ཀྱི་འདུག། དེ་ནི་ཡབ་ཡང་ང་ཆུང་ཆུང་སྒང་ལ་གཤེགས་པ་ཡིན་ན་ངའི་ཡབ་ཀྱི་སྐུ་མདུན་ནས་བཀའ་ཆོས་དེ་འདྲ་ཞུས་པ་དེ་ཚོ་ངས་གསལ་པོ་དྲན་གྱི་འདུག། རིན་པོ་ཆེ་སྐུ་ཉིད་འཁྲུངས་ནས་ད་དང་ཤོས་མཚན་ཅིག་རོགས་ལ། ཨོ་རེད། དེ་ག་ལ་ཡང་། དང་པོ་སྐྱེས་དུས་སྒང་ལ་ངའི་མིང་དེ་ག་རེ་ཟེར་ད་ཚེ་རིང་པོ་དགོས་ཡ་གལ་ཆེན་པོ་སོང་ཙང་ཚེ་ཡི་རྡོ་རྗེ་ཟེར་ན་ལེགས་སྦྱར་གྱི་སྐད་ལ་ཨ་ཡུ་བཛྲ་ཟེར་བཏགས་གནང་རེད། ཨ་ཡུ་བཛྲ། ད་ལྟ་གདུང་སྲས་དེ་ཚང་མ་ལ་དེང་སང་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་མཚན་ཡོད་རེད། དེ་ཡང་དང་པོ་ང་ནས་བྱུང་བ་ཡིན་པ་རེད། ང་ནས་བྱུང་བ་དེ་གས་ནི་གདུང་སྲས་ཚང་མ་ལ་མཚན་དེ་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་ནི་ངའི་མིང་ཆུང་ཆུང་སྒང་ལ་ཨ་ཡུ་བཛྲ་ཟེར་རེད། ལགས་སོ་ལགས་སོ། ཡང་ལེགས་སྦྱར་ནང་འདུག་བྱས་ནས་མཚན་གསོལ་ཡ་གི་དམིགས་བསལ་ཅིག་རྒྱུ་མཚན་དེ་འདྲ་ཡིན་ན། སྤྱིར་བཏང་ཟེར་སྲོལ་ལ་ཡ་ཅིག་ཁ་སོ་ར་ཅིག་མཚན་ཅན་མིང་བཏགས་ལེགས་སྦྱར་གྱི་ཐོག་ལ་མིང་བཏགས་པ་ཡིན་ན་ཚེ་རིང་པོ་ཡོང་གི་རེད། ཅེས་གསུང་སྲོལ་ཡོད་པ་རེད། དེ་ནི་དེ་བཞིན་བཏགས་གནང་རེད། ལགས་སོ། ཨ་ནི་རིན་པོ་ཆེ་ཕྱིས་སུ་རིན་པོ་ཆེ་གི་སྐུ་ཉིད་ཀྱི་མཚན་ལ་ཡ་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་མཆོག་ལ་འདུག་ཟེར་ནས་མཚན་གསོལ་རོགས་ལ། དེ་གསོལ་ཡ་གི་གནད་དོན་ག་འདྲ་ཅིག་གི་ཐོག་ནས་འདུག་གསོལ་བ་ན་ག་འདྲ་ན། དེ་ནི་ང་སྐྱེས་ཚར་བའི་གཞུག་གུ་ལ་ཡ་ད་ང་ལ་ཚེ་དབང་གནང་། ཚེ་དཔག་ལྷ་དགུའི་སྒོ་ནས་དབང་གནང་། ཨེ་ནི་དེ་དུས་སྐབས་ལ་ཨེ་ནི་ངའི་ཡབ་དང་། དེ་ནི་ངའི་ཡང་རྩ་བའི་བླ་མ་ད་ང་སྐྱེ་ཡག་གི་གཏོར་མཆོད་རུ་གནང་མཁན་གཙོ་བོ་ཅིག་ང་རའི་རྩ་བའི་བླ་མ་གལ་ཆེ་ཤོས་དེ་བླ་མ་ངག་བློ་རིན་པོ་ཆེ་བྱུང་མཁན་ཅིག་ནཱ་ལེནྡྲ་གི་བཤད་གྲྭའི་མཁན་པོ་གནང་མཁན་ཅིག་ཡོད་རེད། ཁོང་གཉིས་བཀའ་བསྡུར་གནང་བྱས་ཏེ་ངའི་མིང་དེ་འདྲ་ཞིག་ད་བཏགས་གནང་། ལགས་སོ་རིན་པོ་ཆེ། ཨ་ནི་རིན་པོ་ཆེ་སྐུ་ཉིད་ལྟ་བུ་ཆ་མཚོན་པ་ན་ད་ཆུང་དུས་སྐབས་ཀྱི་གནད་དོན་མང་པོ་ཅིག་ནང་ལ་བྱུང་ཡོད་རེད་བ་ལ། ད་གནད་དོན་ནང་ནས་ཅིག་ད་ལྟ་ཡིན་ན་ཐུགས་དྲན་པ་བྱེད་ཡ་མེད་པ་དེ་འདྲའི་གནད་དོན་མང་ཤོས་ཅིག་ག་རེ་དྲན་གནང་གི་ཡོད་ན། ད་ལྟ་ཨ་ནི་ཡང་ཅིག་ཆུང་བའི་སྐབས་སུ་དུས་ཚོད་སྐྱིད་ཤོས་འདྲ་ཅིག་ག་རེ་ཆགས་ཀྱི་ཡོད་ན། ད་བོད་ལ་ཅི་ད་དེང་སང་ནང་བཞིན་གྱི་ལྟད་མོ་ལྟ་ཡ་དང་དེ་འདྲ་ཞེ་དྲག་ཡོད་མ་རེད་བ། མང་ཆེ་ཅིག་འཆམ་རྒྱག་ཡ་དང་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་རེ་རྐྱང་རྐྱང་ཡིན་ཙང་དེ་འདྲས་ཀྱི་མེད་འགྲོ། དེ་ང་རྩེད་མོ་རྩེ་དུས་ག་ལ་ཅིག་ཆོས་ཕྱོགས་ཀྱི་དེ་འདྲས་ད་ཅིག་འཆམ་རྒྱག་ཡ་དང་གཏོར་རྒྱག་རྒྱག་ཡ་ཟེར་ཡ་འདྲ་བོ་དེ་འདྲས་འདྲ་བོ་མང་པོ་བྱས་པ་དྲན་ཤོད་གི། དེ་སྐྱིད་ཤོས་དེ་ང་ཆུང་ཆུང་སྐབས་ལ་ཡ་ཞིང་ཁ་དེ་དབྱར་ཁ་ཞིང་ཁ་བཏབ་ཞིང་ཞིང་ཁའི་དཀྱིལ་ལ་ཡ་རྩེད་མོ་རྩེ་ག་འགྲོ་དུས་དེ་སྐྱིད་ཤོས་ཀྱི་སྣང་བ་འཆར་གི་ཡོད། ཨ་ནི་རིན་པོ་ཆེ་སྐུ་ཉིད་ཀྱིས་ད་གསན་བསམ་གནང་ཡ་དབུ་བཙུགས་ཡ་ཆོས་རོགས་ལ། ཨོ་རེད། ག་འདྲས་བཙུགས་པ་ན་དགུང་ལོ་ག་དུས་ནས་དབུ་བཙུགས་གནང་། ད་ང་ལོ་6་པ་ཙམ་ནས་འགོ་བཙུགས་པ་རེད། 6་པ་ཙམ་ནས་ཐོག་མར་ཀ་ཁ་བསླབ། ཡི་གེ་སྦྱོར་ཀློག་བསླབ། ཡི་གེ་འབྲི་ཀློག་བསླབ། དེ་ནས་མར་བྱས་དེ་མང་ང་དཔེ་ཆ་བློ་ལ་ཟིན་ཡག་དང་དེ་འདྲས་བྱས་པ་རེད། རིན་པོ་ཆེ་སྐུ་ཉིད་ཀྱི་འཁྲུངས་ཡུལ་གྱི་ས་ཆ་དང་ཕོ་བྲང་ཡོད་རེད་བ་ལ། དེ་གས་དེ་ད་ད་ལྟའི་ཆ་ལ་རིན་པོ་ཆེ་སྐུ་ཉིད་ཀྱི་ཐུགས་བསམ་ཅིག་བཞེས་པ་ན་ཐུགས་ཡིད་ནང་ག་འདྲས་ཅིག་འཆར་གྱི་འདུག། ད་བརྩེ་དུང་ཟེར་ང་སྐྱེ་ས་དེ་ད་དང་པོ་སྐྱེས་པའི་སྐབས་ཀྱི་གནས་ཚུལ་ག་རེ་བྱུང་བ་དེ་ཚོ་ངས་དྲན་གྱི་མ་རེད་བ། ངས་རྩ་ནས་དྲན་གྱི་མི་འདུག། ཡིན་ནའི་ང་གཞུག་གུ་ཡ་1952་ལོར་ལྷ་ས་ལ་འགྲོ་དུས་ཡར་ལམ་ཡང་ང་སྐྱེ་ས་དེ་ཕྱིན་པ་ཡིན། ཕྱིན་བྱས་དེ་དུས་ང་རང་ལོ་གསར་ཡང་དེ་བྱས་པ་ཡིན། དེ་ངས་གསལ་པོ་དྲན་སོང་། དེ་དུས་སྐབས་ད་ང་ཚོའི་ཕོ་བྲང་འདི་འདྲ་ཡོད་རེད་བ། དེ་ས་སྐྱ་ལ་ད་དེ་ནས་ང་སྐྱེས་ནས་ལོ་གཅིག་གི་མཚམས་ནས་ངའི་སྐྱེས་སྐར་དང་པོ་དེ་བརྩེ་དུང་རང་གནང་འདྲ། སྐྱེས་སྐར་གཉིས་པ་དེ་ནི་ས་སྐྱ་ལ་གནང་ཤག། དེ་ས་སྐྱ་ལ་ང་ཚོ་ཕོ་བྲང་ཡོད་རེད་བ། ད་ད་ལྟ་ཚང་མ་གཏོར་ཚར་རེད། ག་གེ་ཤུལ་ཙམ་ཡང་མི་འདུག། ད་ནི་སྔས་མ་ངས་འདི་པར་འདྲ་པོ་དེ་འདྲ་བརྒྱབ་ནས་བཏང་ཟེར་དུས་མི་ཚང་ཕལ་ཆེར་གྱིས་པར་ག་པར་རྒྱག་དགོས་ཧ་གོ་གི་ས་མ་རེད། ག་ཐང་ཐང་རྐྱང་ཆགས་ནས་ལགས་སོ་རིན་པོ་ཆེ། ཨ་ནི་རིན་པོ་ཆེ་སྐུ་ཉིད་ད་ད་ལྟ་དཔལ་ལྡན་ས་སྐྱ་པའི་གི་ཁྲི་རབས་41་པ་ལ་ཡ་འདུག་སྐུ་བཞེངས་གནང་ཡ་ཅིག་རེད་བ་ལ། ཨོ་རེད། དེ་ཨ་ནི་52 53་ནང་ལ་ཅིག་ཐ་མ་སྟབས་བདེ་པོ་ཅིག་འདུག་སེ་གནང་འདུག་ལ། ཨོ་རེད། ཕྱིས་སུ་ཨ་ནི་59་ལོ་གི་སྤྱི་ཟླ་2་པའི་ནང་ལ་ད་གཞུང་འབྲེལ་གྱི་མཛད་སྒོ་གལ་ཆེ་འདུག་ཚོགས་གནང་འདུག་ལ། ཨོ་རེད། དེ་འདྲའི་འདུག་སྐབས་དེའི་དུས་སུ་རིན་པོ་ཆེ་དགུང་ལོ་ག་ཚོད་ཙམ་ཞིག་ཆགས་ཡོད་ན། ཨ་ནི་ཅིག་སྐུ་ན་ཆུང་ཆུང་སྐབས་ནས་ཁྲི་འཛིན་གྱི་ཐུགས་འགན་བཞེས་དགོས་གནས་སྟངས་དེ་ག་རེ་ཡིན། དེ་རེད་བ། འདི་ང་ཆུང་ཆུང་སྐབས་ལ་ད་འདི་ང་ཚོའི་ཁྲི་རབས་གོང་མ་ཕུན་ཚོགས་ཕོ་བྲང་གི་ཁྲི་ཆེན་གོང་མ་ངག་དབང་མཐུ་སྟོབས་དབང་ཕྱུག་དགོངས་པ་རྫོགས་རེད་བ། ཨེ་ནས་ང་སྒྲོལ་མ་ད་རེས་མོས་འགྲོ་བཞིན་འགྲོ་དུས་སྐབས་ལ་ཡ་ང་སྒྲོལ་མ་ཕོ་བྲང་ལ་གདུང་སྲས་ད་ང་མ་གཏོགས་ཡོད་མ་རེད་བ། ཨེ་ནས་ང་ལ་དེ་འདྲ་སྐུ་མདུན་གྱིས་དེ་གནང་ནས་ཐུགས་དམ་གནང་ནས་དེ་ང་ཕབ་པ་རེད། དེ་ང་ཕབ་པ་ཡིན་དུས་དེ་ནི་སྐུ་མདུན་ནས་མར་ཕྱག་རྟགས་གནང་བྱས་དེ་ང་བསྐོ་བཞག་གནང་བ་རེད། དེ་52་ལོར་ཡིན་པས། ད་དེ་52་ལོ་ལ་དེ་ནི་ད་རྟེན་འབྲེལ་རུ་བསྡུས་བསྡུས་ཅིག་བྱས་པ་རེད། ས་སྐྱ་རང་ལ་དེ་ཁྱབ་བསྒྲགས་བཏང་ཡག་དང་ཁྲི་པ་གསར་དུ་གཏན་འཁེལ་བའི་གི་ཁྱབ་བསྒྲགས་གནང་ཡག་དང་ཆབས་ཅིག་ཏུ་མཛད་སྒོ་བསྡུས་བསྡུས་ཅིག་བྱས་པ་རེད། དེ་མཛད་སྒོ་དངོས་གཞི་དེ་བྱེད་ཡག་ལ་དེ་གྲ་སྒྲིག་འདྲ་བོ་མང་པོ་བྱེད་དགོས་ཡོད། དེ་འདྲ་ཡིན་དུས་དེ་ལམ་སང་བྱེད་མ་ཐུབ་པར་དེ་59་བར་དུ་འགྱངས་པ་རེད། དེ་59་ལ་དེ་མཛད་སྒོ་རྒྱས་པ་དེ་ཆ་ཚང་བྱས་པ་རེད། དེ་བྱས་པ་རེད། དེ་ཡིན་ནའི་སྤྱི་ཟླ་2་པའི་ནང་བྱས་པ་རེད། དེ་ཡིན་ནའི་དེ་3་པའི་ནང་དུས་འགྱུར་བྱུང་བ་རེད་བ། དེ་ང་4་པའི་ནང་ཚར་ཚུར་རྒྱ་གར་ལ་ཡོང་བ་རེད། སྐབས་དེའི་སྐབས་སུ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཇལ་བ་ཐེངས་མ་དང་པོ་བྱས་པ་ན་ག་འདྲ་ཡིན། རྒྱལ་བ་རིན་པོ་ཆེ་དེ་ང་ཆུང་ཆུང་སྐབས་ནས་ང་ཁྲི་པ་གཏན་མ་འཁེལ་གོང་ནས་སྐུ་མདུན་གྲོ་མོ་ནས་ཕར་ལྷ་སར་ཆིབས་བསྒྱུར་གནང་སོང་། དེ་དུས་ང་ཆིབས་བསྒྱུར་གྲོ་མོ་ནས་ལྷ་ས་ལ་ཞབས་སོར་འཁོད་དུས་སྐབས་ལ་ང་ལྷ་ས་ལ་ཡོད། ངས་དྲན་གསོས་ཀྱི་འདུག། ང་དེ་དུས་མི་མང་དཀྱུས་མའི་གྲངས་ལ་ཡ་མཇལ་ཁ་ཞུ་ག་ཕྱིན་པ་དེ་འདྲ་ཁ་སུ་ད་རྒྱང་དང་རྒྱང་མཇལ་ཞུ་ཡ་དེ་འདྲ་བྱས་ནས་དངོས་སུ་རང་ཡང་མཇལ་ཁ་མཚན་ལྡན་བྱས་ནས་མཇལ་ཁ་ཞུས། དེ་འདྲ་ཞོ་སྟོན་ཟེར་ནས་ ལྷ་ས་ལ་དེ་ཨ་ཅེ་ལྷ་མོ་འཁྲབ་ཡག་སྟོན་མོ་བྱུང་བྱས། དེའི་སྐབས་ལ་ནོར་བུ་གླིང་ག་ལ་ཡ་ཞོ་སྟོན་གྱི་སྐབས་ལ་ང་བཅར་བ་དྲན་གསོས་ཀྱི་འདུག་ཁྲི་འཛིན་ལ་ཡ་འདུག་བྱས་ནས་བསྐོ་བཞག་གནང་རེད་བ་ལ། བསྐོ་བཞག་གནང་ཡོང་སྐབས་ཀྱི་མཛད་སྒྲུབ་མཛད་སྒོ་ཞིག་ཚོགས་ཡོད་རེད་བ་ལ། མཛད་སྒོ་དེ་ཅིག་སྐབས་དེའི་དུས་ཀྱི་དུས་ཚོད་ཅིག་རེད་བ། ཅིག་ཐུགས་དྲན་པ་ཞིག་གསོས་ཡོང་ན་ག་ནས། དེ་དུས་ལྷ་ས་རང་ནས་འདི་ཕྱག་བྲིས་གནང་བ་མ་གཏོགས་དམིགས་བསལ་མཛད་སྒོ་ཞིག་གས་གནང་ཡོད་མ་རེད། ཕྱག་བྲིས་གནང་འདུག་ག་ད་བཀོད་རྒྱ་ཟེར་བ་རེད། མཛད་སྒོ་དེ་ཡང་ས་སྐྱ་རང་ལ་བསྡུས་བསྡུས་བྱས་པ་རེད། དང་པོ་52ལོ་ལ། དེ་ནས་རྒྱས་པ་དེ་59ལོར་བྱས་པ་རེད། རྒྱས་པ་དེ་ཅིག་བྱེད་པའི་སྐབས་ཀྱི་ཐུགས་དྲན་པ་ཞིག་གསོས་ཡོང་ན། རྒྱས་པ་དེ་ད་གསལ་པོ་དྲན་གསོས་ཀྱི་འདུག་ད་དེ་དུས་སྐབས་ལ་བོད་གཞུང་ནས་སྐུ་ཚབ་ཕེབས་ཡོད་རེད། དེ་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་སྐུ་ཚབ་ཕེབས་ཡོད་རེད། དེ་ནས་དེ་འདྲ་བྱས་བྱས་ད་མཛད་སྒོ་ཞེ་དྲག་རྒྱས་པོ་བྱས་པ་རེད། རིན་པོ་ཆེ་སྐུ་ཉིད་ཀྱིས་ད་ཅི་ངས་གོང་དུ་གསུངས་ནང་བཞིན་འདུག་སེ་ཁྲི་འདོན་གཞུང་འབྲེལ་གྱི་རྒྱས་པ་དེ་འདུག་གནང་ནས་ཨ་ནི་ཅིག་ཟླ་བ་གཅིག་གཉིས་ཀྱི་རྗེས་ལ་བོད་ནང་ཟིང་འཁྲུག་ལངས་ཡག་འགོ་ཚུགས་པ་རེད། བོད་ནང་དུས་འགྱུར་བྱུང་རྗེས་ནས་སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་3པའི་ཚེས་17ལ་ཨ་ནི་ནོར་བུ་གླིང་ག་ནས་འདུག་སེ་ནས་ཆིབས་ཐོན་གནང་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཕྱིས་སུ་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ལོགས་ལ་འབྱོར་ཤག་ལབ་ནས་རླུང་འཕྲིན་བསྐྱོད་བྱས་ནས་དེ་འདྲའི་གནས་ཚུལ་དེ་ཐོན་ས་རེད་བ་ལ། ཨ་ནི་རིན་པོ་ཆེ་སྐུ་ཉིད་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཟིན་པ་དང་རྒྱ་གར་ནང་ལ་འདུག་སེ་འབྱོར་བ་དང་དེ་འདྲའི་གི་གནས་ཚུལ་དེ་ག་བ་ནས་མཁྱེན་རྟོགས་བྱུང་ཡོད་ན་སུས་ཀྱི་འདུག་སེ། ང་ད་དེ་དུས་སྐབས་ལ་ང་ཚོ་ལ་རེ་ཌིའོ་ཅིག་ཡོད། ད་ང་ཚོས་དེ་དུས་སྐབས་ལ་དབྱིན་ཇི་ཧིན་དི་བཤད་ན་འདི་ད་གང་ཡང་ཤེས་ཀྱི་ཡོད་མ་རེད་བ། དེ་ནས་ད་ལྟ་རྒྱ་གར་གྱི་རླུང་འཕྲིན་ལས་ཁང་ནས་བོད་སྐད་ཅིག་བཤད་ཀྱི་ཡོད་རེད་བ། འོ་དེའི་ནང་ལ་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་ད་གོ་མ་སོང་། དེ་ཡིན་ནའི་ལྷ་ས་ནས་ཆིབས་ཐོན་གནང་གྲུབ་པ་རེད་ཟེར་ཅིག་གོ་སོང་། དེ་གོ་ར་ཙང་ཡིན་ན་ང་ཚོ་ལམ་སང་ཕར་ཚུར་སྟབས་ཡག་ག་ཅིག་ལ་སྐབས་དེ་དུས་རྒྱ་མི་ས་སྐྱ་ལ་ཡོད་མ་རེད། རྒྱ་མི་ཚང་མ་མར་ལྷ་ས་ལ་ད་ཟིང་འཁྲུག་ལངས་ཡིན་ཙང་ཁ་མར་ཕྱིན། ཅེས་སྔས་མ་ས་སྐྱ་ལ་རྒྱ་མི་དེ་འདྲ་ཏོག་ཙམ་བསྡད་པ་རེད། ཡིན་ནའི་དུས་སྐབས་དེ་ཚོ་ཡང་མེད་རེད་ལ། ཨ་ནི་མ་ཟད་པའི་ང་ཚོ་ས་སྐྱ་ནས་འབྲས་ལྗོངས་ཀྱི་ས་མཚམས་འདི་ཐག་ཉེ་པོ་ཞེ་དྲག་རེད། དངོས་གནས་བྱས་ན་ཕལ་ཆེར་ཚོད་དཔག་རུ་བྱས་ན་ཏན་ཏན་ད་ཧ་གོ་གི་ཡོད་མ་རེད་དེ། ཚོད་དཔག་རུ་བྱས་ན་ཀི་ལོ་མི་ཊར་60ཙམ་མ་གཏོགས་ཨ་ཡོད་སེམས་གི། དེ་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ད་ལམ་ཁ་མེད་ཙང་རྟ་ཞོན་ནས་ཡོང་དགོས་དུས་ཉི་མ་གསུམ་ཙམ་འགོར་གི་རེད། རྟ་གིས་ཉི་མ་རེ་ཀི་ལོ་མི་ཊར་20ཙམ་མ་གཏོགས་འགྲོ་ཐུབ་ཀྱི་མ་རེད། དེ་ཡིན་དུས་རྟ་ཞོན་ནས་ཉི་མ་གསུམ་གྱི་འབྲས་ལྗོངས་ས་མཚམས་སླེབས་ཀྱི་རེད། དེ་ཡིན་དུས་འབྲས་ལྗོངས་ས་མཚམས་སླེབས་དུས་འབྲས་ལྗོངས་ནས་མར་ཡོང་བ་རེད། ཟིང་འཁྲུག་ལངས་པའི་སྐབས་སུ་རིན་པོ་ཆེ་ཕ་ཡུལ་ལྷ་ས་ལ་ཡོད་མ་རེད་ལ། མ་རེད་མ་རེད། ས་སྐྱ་རང་རེད། ལྷ་ས་ལ་ཡོད་མ་རེད། ཨ་ནི་རིན་པོ་ཆེ་ད་ཅིག་བོད་ནས་འདུག་ཆིབས་ཐོན་གནང་ཡ་ཅིག་ཡོད་རེད་བ་ལ། རེད། དེ་ཨ་ནི་ཅིག་ཐུགས་དྲན་པ་གསོས་པ་ན་ག་དུས་གནང་བ་ཡིན་ན། གསལ་པོ་དྲན་གསོས་འདུག་གསལ་པོ་དྲན་གསོས་འདུག་དེ་དུས་ང་ཚོ་ད་ང་ཚོ་འགྲོ་དང་མི་འགྲོ། ག་པར་འགྲོ། ག་དུས་འགྲོ་ཟེར་ཡ་དེ་ཚང་མ་ང་ཚོ་དེ་བྱས་པ་རེད། ཟིན་བྲིས་ཞུས་པ་རེད། བརྟག་བྲིས་ཞུས། བརྟག་པ་བྱས་ནས་ཟིན་བྲིས་ཞུས། དེ་དུས་གར་མགྱོགས་པོ་ཐོན་དགོས། འཕྲལ་དང་མྱུར་དུ་ཐོན་དགོས་ཡོད། བོད་ལ་ཡ་ད་དུས་འགྱུར་ཆེན་པོ་ཡོང་དེ་འདྲས་བབས་སོང་། ནི་ལམ་སང་ང་ཚོ་ཐོན་ཡོང་བ་རེད། ཨ་ནི་རིན་པོ་ཆེ་ནང་ནས་ཆིབས་ཐོན་གནང་བའི་བྱུང་བ་རེད་བ་ལ། ཕོ་བྲང་དུ་ཆིབས་ཐོན་གནང་བའི་གི་ཉིན་མོ་དེ་ལ་ཡ་ད་ཅིག་སྐུ་ཉིད་དང་མཉམ་དུ་ལ་ཡ་ད་ཅིག་བསྣམས་དགོས་ཡ་འདི་ཡོད་དགོངས་ཡ་དེ་འདྲ་ཡོད་ལ། ད་ང་ཚོ་གང་ཟེར་དེ་དུས་སྐབས་ལ་རྒྱ་མི་འདི་ཡོད་མ་རེད། ཡིན་ནའི་རྒྱ་མི་སོ་པ་དེ་འདྲ་མང་པོ་ཡོད་རེད། བོད་པ་རྒྱ་མི་སོ་པ་ཟེར་ང་དེ་འདྲ་ཡིན་དུས་དངོས་སུ་ང་ཚོ་རྒྱ་གར་ལ་འགྲོ་གི་ཡིན་ཟེར་བྱས་ནས་ཐོན་ཐུབ་ཡ་ཡོད་མ་རེད། དེ་ས་སྐྱ་ནས་ཡར་ཙམ་དེ་རི་ཁྲོད་འབྱོར། དེ་ཡང་ང་ཅིག་ད་མཆོད་འབུལ་བྱེད་ཡ་དང་དེ་འདྲ་ཡི་ཆེད་དུ་ཐོན་གི་ཡིན་ཟེར་ཕྱི་ལྟར་དུ་འདུག་ཟེར་ཐོན་ཡོང་བ་རེད། རི་ཁྲོད་དེ་ཉི་མ་གཅིག་གཉིས་ཅིག་བསྡད་པ་རེད། དེ་བསྡད་དུས་སྐབས་ལ་ངའི་སྲུ་མོ་ལགས་དང་ཨ་ཅག་ལགས་དང་ཁོང་རྣམ་པ་བཞུགས་ལ་ཡ་ངས་ཡར་དེ་ཕེབས་རོགས་གནང་ཞུས་བྱས་ཡར་ཁོང་ཚོ་ཡར་ཕེབས། དེ་ནས་རི་ཁྲོད་དེ་ནས་ཡིན་ནི་མཚན་ལ་ཁོང་ལ་རྒྱ་གར་ལ་ཐོན་ཡོང་བ་རེད། རིན་པོ་ཆེ་སྐུ་ཉིད་དང་ལྷན་དུ་སུ་སུ་ཡོད། ད་ངའི་སྲུ་མོ་ཤིང་ཤག་དེ་ཡོད་རེད། ད་ངའི་ཨ་ཅག་ལགས་ད་ལྟ་ཁེ་ན་ཌར་བཞུགས་ཡོད་རེད། ཁོང་ཡོད་རེད། དེ་ང་ཚོ་ད་ཞབས་ཕྱི་དང་དེ་མི་15ཙམ་ཞིག་ཡོད། དེ་མཉམ་དུ་ཐུགས་སུ་མཉམ་དུ་འབྲས་ལྗོངས་བརྒྱུད་ནས་ཐོན་ཡོང་བ་རེད། སྐུ་ཉིད་བོད་ནང་ལ་སྐུ་བཞུགས་གནང་བའི་སྐབས་སུ་ད་ཅིག་ཐུགས་དྲན་པ་བྱེད་ཡ་མེད་པ་ད་ལྟ་ཡིན་ན་ཐུགས་ནང་ལ་འཁོར་བསྡད་ཡ་བྱུང་བ་རེད་བ་ལ། དེ་ག་རེ་ཆགས་ཡོད་ན། ད་ང་ལོ་15ཙམ་བར་དུ་14བར་དུ་བོད་ལ་བསྡད་པ་རེད། དེ་ནས་བོད་ང་ཚོ་སྤྱི་ཚོགས་རྙིང་པའི་སྐབས་ཀྱི་འཚོ་བ་ག་འདྲས་ཡོད། གནས་སྟངས་ག་འདྲས་ཡོད། ཨ་ནི་དེ་ཚོ་གསལ་པོ་དྲན་གསོས་ཀྱི་འདུག་ཞེ་དྲག་གསལ་པོ་དྲན་གསོས་ཀྱི་འདུག་མཛད་སྒོ་རེ་དེ་ཚོ་ག་འདྲས་བྱེད་ཀྱི་ཡོད། ཚོགས་པ་ཚོགས་སྟངས་ག་འདྲས་ཚོགས་ཀྱི་ཡོད། དེ་ཚོ་གསལ་པོ་དྲན་གསོས་ཀྱི་འདུག་ སྐུ་ཉིད་འདུག་ཟེར་ནས་བྲོས་བྱོལ་ལ་ཕེབས་ཡོང་བའི་སྐབས་དེ་དུས་ཨ་ནི་དེ་རྒྱ་གར་ནང་ལ་ཡ་འདུག་ཟེར་ནས་ད་སྐུ་བཞུགས་གནང་རོགས་ལ། དེའི་སྐབས་ཀྱི་ཨ་ནི་ད་ཅིག་གདོང་ལེན་གནང་དགོས་ཆེ་ཤོས་འདྲ་ཅིག་ག་རེ་བྱུང་ཡོད་ན། ད་དང་པོ་ང་ཚོ་དེ་རྒྱ་གར་འདི་གཙོ་བོ་སོ་སོ་སྡོད་ས་གི་འདི་བསྡད་ས་དེ་གི་གཏན་འཁེལ་ཡ་ཟིག་ཡོད་མ་རེད། དང་པོ་ང་སྒང་ཏོག་ནས་མར་ཞིག་རྡོ་རྗེ་གདན་དེ་འདི་རྡོ་རྗེ་གདན་ལ་ཡང་ང་ཚོ་དགོན་པ་ཞིག་ད་བོད་ནས་གྲྭ་པ་དེ་འདྲའི་ཁ་ཤས་སླེབས་སོང་། འདི་ཡིན་དུས་དགོན་པ་དེ་འདྲ་གུམ་གི་གུ་རུ་དགོན་པ་ཟེར་ཏེ། དགོན་པ་ཡོད་པ་ལ་གྲྭ་པ་ཟེར་མཁན་མི་འདུག་དེ་བླ་མ་གྲྭ་པ་ཟེར་མཁན་མི་འདུག་དེ་ཁོང་ཚོས་ཀ་མི་ཊི་ཞིག་མ་གཏོགས་དགོན་པ་ཟེར་མི་འདུག་འདི་དགོན་པ་དེ་གཡར་རོགས་ཟེར་ལབ་བྱས། འདིའི་ནང་ལ་ཡང་ཚོགས་པ་ཚོགས་ཡག་དེ་འདྲ་བྱས་ཐུགས་བརྩེ་བ་རེད། ཨ་ནི་རིན་པོ་ཆེ་སྐུ་ཉིད་ཀྱི་བཅར་འདྲི་གཅིག་གི་ནང་ལ་ངས་དེ་འདྲ་ཅིག་གོ་ཡ་བྱུང་། དེ་དུས་སྐབས་སུ་ད་བསླབ་པ་སློབ་གཉེར་གནང་ཡ་ལ་ཡ་དཔེ་ཆ་གཅིག་མ་ཞིག་ཡོད་མ་རེད་ཟེར་ངས་དེ་འདྲ་ཅིག་དཔེ་ཆ་དཀོན་པོ་ཡོད་རེད། དེ་ག་ང་ཚོ་དེ་བ་ས་སྐྱ་ཀོ་ལེ་ཇི་དང་ཚོགས་དུས་སྒང་ཐོག་མ་དཔེ་ཆ་དཀོན་པོ་བྱས་བྱས་དཔེ་ཆ་གཅིག་གི་རེས་མོས་བྱས་ནས་མི་ཚོ་སློབ་གཉེར་བ་ཚོ་རེས་མོས་བྱས་ནས་ལྟ་དགོས་ཡ་དེ་འདྲ་བྱུང་བ་རེད། རིན་པོ་ཆེ་ཐོག་མ་དེ་ད་རྡོ་རྗེ་གླིང་གི་ད་ལྟ་གུ་རུ་གུམ་དགོན་པའི་ནང་ལ་འདུག་བྱས་ནས་བཞུགས་རོགས་ལ། ཕྱིས་སུ་ཨ་ནི་ད་ཅིག་ད་ལྟ་ལྡེ་ར་ལྡུན་ནང་ལོགས་ལ་ཡ་སྐུ་བཞུགས་གནང་ཡ་དང་ལྡེ་ར་ལྡུན་ནང་ལོགས་ལ་ཕོ་བྲང་བཞེངས་ཡ་རེད། ད་ནང་བཞིན་ས་སྐྱའི་ཆོས་སྒར་འདུག་བྱས་ནས་ཆེད་འཛུགས་གནང་ཡ་དེ་ག་འདྲ་བྱུང་བ་ན། དེ་ཡང་ཅིག་62་ལོ་ལ་ཡ་རྒྱ་དཀར་ནག་གཉིས་དམག་འཁྲུག་བྱུང་སོང་ང་། དེ་དུས་མ་རྒྱ་མི་གང་འཚམ་མ་འབུམ་སྡེ་ལ་དེ་བ་སླེབས་རོ། ཨེ་རྡོ་རྗེ་གླིང་ལ་ཏོག་ཙམ་ཉེན་ཁ་འདྲ་བོ་ཚོར་སྣང་བྱུང་བྱས་ཏེ་དེ་ནས་མར་རྡོ་རྗེ་གླིང་ནས་མར་ཐོན་ཡོང་། མཁའ་འགྲོ་དེ་འདྲ་ཏན་ཏན་ཡོད་མ་རེད། དེ་ཁོང་རྣམ་པས་གསུངས་ན་དེ་མ་སུ་རི་ས་ཆ་སིལ་བུ་ཅིག་ཡག་པོ་ཡོད་ཟེར་ཐོག་མར་མ་སུ་རིར་བསྡད་པ་རེད། དེ་ནས་གཞུག་གུ་ཏན་གཏན་འཁེལ་ས་རུ་དེ་ལྡེ་ར་ལྡུན་མར་གཏན་འཁེལ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཡ་འདུག་ཟིན་ཆིབས་བསྒྱུར་གནང་ཟིན་པ་དང་རིན་པོ་ཆེ་སྐུ་ཉིད་རྒྱ་གར་ནང་ཆིབས་བསྒྱུར་གནང་ཟིན་པའི་རྗེས་ལ་ཡ་ཞལ་འཛོམས་བྱུང་ཡ་དང་པོ་དེ་ག་པར་ཆགས་པ་ཡིན་ལ། དང་པོ་མཇལ་ས་དེ་ཝ་ར་ཎ་སི་ལ་མཇལ་བ་ཡིན། སྐུ་མདུན་གནས་གཟིགས་ལ་ཆིབས་བསྒྱུར་གནང་གི་འདུག་ང་ཚོ་ཡང་གནས་སྐོར་ཕྱིན་བྱས་བོད་ནས་བསམ་པ་བཅུ་གསར་འབྱོར་བྱོན་ནས་ཝ་ར་ཎ་སི་ལ་ཡ་ཐོག་མར་མཇལ་ཁ་ཞུས་པ་ཡིན། ལགས་སོ། ད་རིན་པོ་ཆེ་སྐུ་ཉིད་ཀྱི་མཛད་འཆར་ནང་ལོགས་ནས་ད་ཅིག་མཛད་འཆར་གལ་ཆེ་ཤོས་གཅིག་དེ་ད་ས་སྐྱ་པའི་གི་ཁྲི་རབས་འདུག་བྱས་ནས་གསར་པ་བསྐོ་བཞག་གནང་ཡ་ཁྲི་རབས་ཀྱི་ལམ་ལུགས་བརྗེ་པོ་རྒྱག་ཡ་དེ་ཆགས་ཀྱི་ཡོད་རེད་བ་ལ། དེ་འདྲའི་ནང་སོ་རིན་པོ་ཆེ་སྐུ་ཉིད་ཀྱིས་དེ་སྔོན་ལ་དེ་འདྲ་ཅིག་གསུངས་ཤག་ཕུན་ཚོགས་ཕོ་བྲང་ལ་འདུག་བྱས་ནས་བཅར་བའི་སྐབས་སུ་གྲོས་གཞི་ཅིག་འདུག་སེ་བསྣམས་ནས་ཕེབས་པ་ཡིན། ཡིན་ཡང་ཕར་ལ་འདུག་སེ་ཡོང་དུས་སྐབས་སུ་གྲོས་གཞི་དེ་ལ་གྲོས་བྱེད་དགོས་མེད་པ་ཐོག་ནས་གྲོས་ཆོད་རང་ཆགས་སོང་ལབ་ནས་འདུག་སེ་གསུངས་གནང་འདུག་ལ། དེ་ནས་འདུག་སྐབས་སུ་སྐུ་ཉིད་ཀྱིས་ད་ལྟའི་ཁྲི་འཛིན་ལམ་ལུགས་བརྗེ་པོ་བརྒྱབ་པ་དེ་ལ་ཡ་ཨ་ནི་ཅིག་ད་ལྟའི་ནས་ཐུགས་ནང་ལ་ཐུགས་བློ་ཁེལ་ལོས་ག་འདྲས་གཏོང་གི་འདུག་དེ་ཡག་པོ་ཞེ་པོ་འདུག་བསམ། གང་ཟེར་ན་ཕོ་བྲང་གཉིས་ཀའི་གདུང་སྲས་ཚོ་ཚང་མ་ད་ཚར་སྐུ་གཟུགས་ཚར་ཚར་བ་མ་ཟད་གསན་བསམ་སློབ་གཉེར་གང་ལ་གང་འཚམ་གྲུབ་ཀྱི་གྲུབ་པ་རེད། དེ་འདྲ་ཡིན་དུས། ད་ང་ཚོ་རྒན་པ་ཚོ་ཡོད་པའི་སྐབས་ལ་ཡང་ཁོང་རྣམ་པས་ཐུགས་འགན་བཞེས་ཐུབ་པ་ཡིན་ན་ཡང་ང་ཚོས་ག་དུས་ཡིན་ན་རྒྱུས་ཡོད་ལམ་སྟོན་རོགས་མགོན་འདྲ་ཞུ་ཐུབ་པ་ཡོང་གི་རེད་བ། ཁོ་རང་ཚོ་ལ་ཉམས་མྱོང་འདྲ་ཡང་རིམ་པས་བསགས་བྱས། དེ་སྔས་མ་ཡིན་ན་ཁྲི་རབས་དེ་སྐུ་ཚེ་ཁོ་རང་གནང་གི་ཡོད། དེ་འདྲ་བྱེད་དུས་སྐབས་ལ་གདུང་སྲས་ཆུང་བ་ཚོ་ལ་ཕལ་ཆེར་ཁྲི་པ་གནང་ཡག་གི་གོ་སྐབས་མེད་མཁན་བཟོ་འདྲ་ཆགས། ད་དེ་འདྲ་མིན་པ་བྱས་གདུང་སྲས་དུ་སྐུ་ཡོན་གྱི་ཆ་རྐྱེན་ཡོད་མཁན་ཚོ་ཚང་མ་ལོག་ལ་ཡ་གཅིག་པ། ཁོ་ཚོས་ལོ་གསུམ་གསུམ་ནས་རེས་མོས་བྱེད་ཡ་ཅིག་འདུག་སེ་བཟོས་ཏེ་ཡག་པོ་བྱུང་བསམ་གྱི་ཡོད། རིན་པོ་ཆེ་གིས་སྐབས་དེ་དུས་སྐབས་སུ་བཀའ་གནང་བ་ནང་བཞིན་ད་ཅིག་ཁྲི་འཛིན་གསར་པ་ཕེབས་མཁན་ཚོ་ལ་ཡ་ཅིག་བཀའ་སློབ་ལམ་སྟོན་གནང་ཡ་དང་ཨ་ནི་ཅིག་ཡང་སློབ་སྟོན་བྱེད་དགོས་ཡ་དེ་འདྲ་བྱུང་སོང་ན་ང་དེ་ཡོད་ཡོད་པ་ཡིན་དེ་ལ་གསུངས་ཡོད་རེད་བ་ལ། ད་ད་ལྟ་42དང་43འདུག་བྱས་ནས་ཕེབས་ཡོད་རེད་བ། ཁྲི་འཛིན་འདིའི་ནང་ལོགས་ནས་ཡང་ཅིག་རིན་པོ་ཆེ་གིས་སློབ་སྟོན་གནང་དགོས་ཡ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ད་གལ་ཆེ་ཤོས་དེ་ད་ང་རང་ཚོ་དབང་ལུང་མན་ངག་གི་བརྒྱུད་པ་དེ་འདྲ་ཡོད་རེད་བ། དབང་དང་ལུང་དང་ཁྲིད་དང་དེ་འདྲ་ད་ངས་མང་པོ་ཞུ་མྱོང་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཁག་ཁོང་རྣམ་པ་ལ་ཕུལ་ཡ་དེ་གལ་ཆེ་ཤོས་དེ་ཡོད། ལགས་སོ། རིན་པོ་ཆེ་སྐུ་ཉིད་ལྟ་བུ་ཆ་མཚོན་པ་ན་བོད་པ་ཙམ་མ་རེད། ཡང་རྒྱ་གར་དང་དབྱིན་ཇི་མང་པོ་ཅིག་ལ་བརྗེ་རེས་གནང་དགོས་རེད་ལ། དེ་འདྲའི་སྐབས་སུ་དབྱིན་ཇི་སྐད་གསུང་དཔེ་བདེ་པོ་འདུག་ལབ་ནས་མང་པོ་ཅིག་གིས་གསུང་གནང་དགོས་རེད། སྐུ་ཉིད་ཀྱིས་དབྱིན་ཇི་དེ་ག་པར་ནས་སྦྱངས་པ་རེད། སུའི་སྐུ་མདུན་སྦྱངས། དབྱིན་ཇི་ང་སློབ་གྲྭ་ལ་ཕྱིན་ཡོད་མ་རེད། ཡིན་ན་ང་ཐ་མར་ཡ་གི་འབྲས་ལྗོངས་ཀྱི་ས་མཚམས་ལ་སླེབས་དུས་འབྲས་ལྗོངས་ཀྱི་མི་གཅིག་རྩ་ནས་དབྱིན་ཇི་དེ་སྦྱངས་པ་ཡིན། དབྱིན་ཇི་དང་ཧིན་དི་གཉིས་ཀ་སྦྱངས་པ་ཡིན། གཉིས་ཀ་སྦྱངས་དུས་སྐབས་ལ་ལྕགས་སྲིན་པོ་འགྲོ་འདུག་དེ་གཞུག་གུ་ད་ཧིན་དི་རྒྱ་གར་གཅིག་པོར་མ་གཏོགས་གོ་ཆོད་ཀྱི་མི་འདུག་བསམ་ནས་དབྱིན་ཇི་རང་ལ་ཤུགས་བརྒྱབ་ནས་དབྱིན་ཇི་རྡོ་རྗེ་གླིང་ནས་བྱས་ནས་ད་སྒེར་གྱི་དགེ་རྒན་དེ་འདྲ་ཚོས་ང་རང་ཤག་ལ་ཉར་ནས་སྦྱངས་ཏེ་ཞེ་དྲག་སྦྱངས་ནས་ཞེ་དྲག་ཤེས་ཡག་ཟེར་མི་འདུག་དེ་གཞུག་གུ་ང་ཨ་མི་རི་ཀའི་མི་ཞིག་ངོ་ཤེས་པ་བྱུང་། ཁོང་ང་ཚོའི་རྩ་ལ་བསྡད་པ་རེད། ཁོང་ང་ཚོའི་རྩ་ལ་བསྡད་དུས་སྐབས་ལ་ཡིན་ན་ག་དུས་ཡིན་ནའི་ཁོ་དང་མཉམ་པོ་སྐད་ཆ་བཤད་རེ་བྱེད་ཁ་སོ་རེད། སྦྱོང་བརྡར་རུ་བྱེད་ཡག་གི་གོ་སྐབས་བྱུང་བ་ཡིན་དུས་དེ་ནས་ཨའུ་ཙི་ཤེས་མཁན་རུ་ཆགས་སོང་། ཨ་ནི་རིན་པོ་ཆེ། དེ་ནས་ང་ད་ལྟ་ཡག་པོ་ཤེས་ཀྱི་མེད། རིན་པོ་ཆེ་ང་པར་ཞིག་སྤྱན་འབུལ་ཞུ་ཡ། ད་ལྟ་འདི་པར་དེ་ག་དུས་ཆགས་ཀྱི་ཡོད་ན་སྐུ་པར་དེ། ཨ་ནི་གཅིག་ངའི་གོ་ཆོད་ལ་ཡ་དེ་བླ་ཆེན་གྱི་ཚོགས་ཆེན་ཐེངས་མ་དང་པོ་དེ་དུས་ཆགས་ཀྱི་ཡོད། ཨོ་རེད་རེད། དེ་རྡ་རམ་ས་ལ་རེད་པ། ཆོས་ཚོགས་ཐེངས་དང་པོ་དེ་གནང་དུས། ཕལ་ཆེར་63ཙམ་ཡིན་པ་ཡོད་བསམ་གྱི་འདུག 63ཙམ། ཨ་ནི་རིན་པོ་ཆེ་ད་དེ་ནི་ཡང་གཅིག་གཟིགས་ཡོང་དུས་སྐབས་སུ་ཕལ་ཆེ་བ་ད་ཅིག་ཡང་སྲིད་གསར་པ་འདུག་ཕེབས་ཚར་རྒྱུ་ཨོ་རེད་རེད། ཨ་ནི་མང་པོ་ཅིག་ད་ཅིག་དགོངས་པ་བཞེས་ཚར་བ་དང་དེ་འདྲའི་ཆགས་ཀྱི་ཡོད་རེད་བ་ལ། ཨོ་རེད། དེ་འདྲའི་དུས་སྐབས་སུ་ད་ད་ལྟའི་ཆ་ལ་ཡ་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་རེད་མང་ཆེ་བ་གཞོན་སྐྱེས་ཆགས་ཡོང་གི་འདུག་གཞོན་པ་ཆགས་ཡོང་གི་འདུག་དེ་འདྲའི་དུས་སྐབས་སུ་ད་ཅིག་ང་རང་ཚོའི་བོད་པའི་རྩ་དོན་རེད་ཆོས་ཕྱོགས་དང་དེ་འདྲའི་གི་ཐོག་ནས་ཐུགས་འགན་འཕར་མ་ཅིག་ག་རེ་བཞེས་དགོས་དགོངས་ཀྱི་ཡོད། ད་ད་ལྟ་ང་ཚོ་སོ་སོའི་ལུང་པ་ལ་ཡོད་མ་རེད། རྒྱ་གར་ནང་ལ་གནས་དགོས་ཡོད་དུས་ཙང་ནས་གལ་ཆེ་ཤོས་འདི་ད་སོ་སོ་རང་ལུགས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་དུ་ཡང་སོ་སོ་སོའི་མི་ཆོས་བརྒྱུད་སོ་སོ་གི་ད་ཡང་ཐུན་མོང་མ་ཡིན་པའི་ཟབ་ཆོས་དེ་འདྲ་མང་པོ་ཡོད་རེད་བ། དེ་གྱད་ཀྱི་ད་བཤད་པ་གནང་ཡ་ད་སྒྲུབ་པ་ཉམས་ལེན་གནང་ཡ་ད་དེ་གལ་ཆེ་ཤོས་ཡིན་གྱི་བསམ་གྱི་འདུག་ཨ་ནི་རིན་པོ་ཆེ་སྐུ་པར་འདི་ག་དུས་བཏང་ཟིན་པ་ན་ཨ་ནི་ཅིག་དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་རིན་པོ་ཆེ་ལ་ཡང་ག་རེ་གསུངས་པ་ཅིག་ཐུགས་དྲན་ཅིག་ཡིན། དེ་ཡང་ཆོས་ཚོགས་ཡང་འདི་རྡ་རམ་ས་ལའི་མགྲོན་ཁང་ཅིག་ནང་ལ་ཆོས་ཚོགས་ཅིག་གནང་སོང་། ད་དེ་ལོ་དུས་ངས་ཏན་ཏན་དྲན་གྱི་མེད། དེ་ད་ཕྱི་པོ་འདྲ་ཞིག་ཡིན་པ་ཡོད། ཕལ་ཆེར་2000ཙམ་མིན་འགྲོ། དེ་ལོ་ཁམས་ཏན་ཏན་དྲན་གྱི་མེད། ངའི་ཉིན་ཐོའི་ནང་ལ་ཡོད། གསལ་པོ་ཡོད། དེ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་དེ་གསུངས་སོང་། ད་བོད་ལ་ཡིན་ན་ཨེ་ནི་བླ་མ་ཚོ་བཞུགས་ས་ཕར་ཚུར་ཐག་རིང་པོ་བྱས། གཅིག་གིས་གཅིག་ལ་ཡང་ཞེ་དྲག་ཕར་ཚུར་འབྲེལ་བ་ཟེར་མེད་པ་བྱས་ནས་སྤམ་པོ་རུ་བྱས་ནས་བཞུགས་ཀྱི་ཡོད་རེད་ཟེར་ཏེ་དེ་དུས་ང་ལ་ཚིགས་བཅད་དེ་འདྲ་གསུངས། ཡིན་ནའི་ད་ང་ཚོ་རྒྱ་གར་ལ་ཡང་ད་བཞུགས་ས་ཚོ་ཐག་ཉེ་པོ་བྱས། ཐག་ཉེ་པོ་མེད་ན་ད་འགྲིམ་འགྲུལ་བདེ་པོ་ཡོད་ཙང་ཡང་ཡང་འདུག་སེ་ལྷན་འཛོམས་གནང་ཡག་དང་ཡང་ཡང་དེ་འདྲ་མཇལ་འཛོམས་གནང་ཡག་གི་གོ་སྐབས་བྱུང་བ་དེ་དཔེ་ཡག་པོ་འདུག་ཟེར་འདྲ་རེ་ཅིག་བཀའ་གནང་དྲན་སོང་། ད་ལྟ་བར་དུ་བླ་ཆེན་ཁག་གི་ཚོགས་འདུ་རིམ་པས་འདུག་ཅིང་ཚོགས་གནང་ཡོད་རེད་བ་ལ། ད་ཅིག་ནས་བོད་མིའི་གི་ཚོགས་འདུ་དེ་མིན་པ་ཡང་ཚོགས་འདུ་ག་འདྲ་ཞིག་ཚོགས་པ་ན་གྲོས་ཆོད་ནང་གི་གྲོས་ཆོད་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཐོག་ལ་འདུག་སེ་ནས་ཕེབས་ཡོང་གི་འདུག་ལ། ད་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་གསུང་ཡ་འདུག་ཅིག་ག་ནས། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་རའི་བསམ་འཆར་ཞུ་རྒྱུ་བྱུང་ད། གལ་ཆེ་ཤོས་མི་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་ཡག་དེ་གལ་ཆེན་པོ་ཞེ་དྲག་འདུག་འདིའི་ཐོག་ལ་ཡང་སྲིད་ཀྱི་སྐོར་མ་འོངས་པ་ལ་ཡིན་ན་ཡང་སྔར་རྒྱུན་ནང་བཞིན་བྱས་བྱས་མུ་མཐུད་ནས་ཨ་ནི་ཡང་སྲིད་ཆིབས་བསྒྱུར་གནང་རོགས་གནང་ཞེས་གསོལ་བ་བཏབ་ཡག་དེ་འདྲ་རེ་ཞིག་ཡིན། ཨ་ནི་རིན་པོ་ཆེ་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་རྒྱ་གར་ནང་ལ་ཡོད་བསྡད་པ་རེད། བཙན་བྱོལ་ནང་ལ་ཡོད་བསྡད་པ་དེ་གས་དེ་ད་སྔར་དང་མ་འདྲ་ཅིག་འཁྲུག་ཆ་དོད་དུ་འགྲོ་ཡ་དང་ཡང་ཅིག་ཆབ་སྲིད་ཀྱི་ཆ་ནས་ཨ་ནི་ཅིག་འཁྲུག་ཆ་དོད་དུ་དང་དཀའ་ངལ་ཆེ་རུ་མང་ཞིག་ཡོང་གི་འདུག་ལ། དེ་ལ་ཡང་རིན་པོ་ཆེ་གི་གཟིགས་ཕྱོགས་ག་འདྲ་ཡོང་གི་ཡོད་ན་ཡང་ད་ཅིག་མ་འོངས་པ་ལ་ཡང་ང་རང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐད་ལ་ག་འདྲ་ཅིག་གནང་དགོས་ཡ་དགོངས་ཀྱི་འདུག་ད་གལ་ཆེ་ཤོས་ང་ཚོ་ཚང་མ་འཆམ་པོ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་སྔས་མ་བོད་ལ་ཡ་འཐུས་ཤོར་འགྲོ་ཡ་གཙོ་བོ་ཅིག་ཡ་ང་རང་ཚོ་ནང་ཁུལ་འཆམ་པོ་མ་བྱུང་བྱས། དེ་འདྲ་གི་རྐྱེན་པས་འཐུས་ཤོར་མང་པོ་ཕྱིན་ཡོད་རེད། དེ་དུས་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་བརྒྱུད་རྣམ་པ་ཚོ་འཆམ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་ཐུགས་སྣང་སྔས་མ་དང་མི་འདྲ་དཔེ་མ་སྲིད་པའི་ཐུགས་སྣང་དམ་ཚིག་གཙང་མ་ཐུགས་སུ་ཡོད་རེད། ད་ག་ནང་བཞིན་ཆོལ་ཁ་ཚོ་ཡིན་ནའི་དེ་བཞིན་དུ་གཞི་རྩའི་ཆ་ནས་ཡག་ཐག་ཆོད་ཡོད་རེད། དེ་ཡིན་ན་ཡང་ད་དུང་ཡིན་ན་ཡང་ཕྲན་བུ་ཕྲན་བུ་དེ་འདྲའི་ཕར་ཚུར་ལྟ་སྟངས་འདྲ་བོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་འདྲས་མེད་པ་ཞིག་གི་གང་ག་ལོ་མཐུན་ལམ་དམ་ཚིག་གོང་བུ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་གྱི་རེད་དྲན། ཨ་ནི་རིན་པོ་ཆེ་ད་ཉེ་བའི་ཆར་ལ་རིན་པོ་ཆེ་གི་མཛད་འཆར་ཁྲོད་ནས་འདུག་སེ་ནས་འབྲུག་ཡུལ་ནང་ཐེངས་མ་དང་པོ་འདུག་སེ་ནས་ཆིབས་བསྒྱུར་གནང་ཡོད་རེད་ལ། ཨོ་རེད། ཆིབས་བསྒྱུར་དེ་ག་འདྲ་བྱུང་སོང་ལ། འབྲུག་ལ་སྔས་མ་ནས་ང་གནས་སྐོར་ཅིག་ལ་འགྲོ་དགོས་བསམ་སྔས་མ་ནས་བསམ་བློ་ཡོད་དེ་ཡིན་ནའི་ང་ཡང་གཟུགས་པོ་བདེ་པོ་མ་བྱུང་བ་དང་དེ་འདྲས་ཀྱི་སྟབས་ཀྱིས་འགྲོ་ཐུབ་མ་སོང་། ད་རེས་མཁྱེན་བརྩེ་རིན་པོ་ཆེ་ལ་ཡང་རོགས་པ་གནང་རོགས་གནང་ཞུས་བྱས། ང་དེ་སྔ་རྩ་ནས་འགྲོ་མ་མྱོང་། དེ་ཡིན་དུས་རོགས་པ་གནང་རོགས་གནང་ཞུས་བྱས། ང་འབྲུག་ལ་གཞན་དག་གི་གནད་དོན་གང་ཡང་མེད། ད་དེ་གནས་སྐོར་རང་ཡིན། གནས་འབྲུག་ལ་ཡང་ང་རང་ཚོའི་ད་ལྟ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་སྔོན་ཆོས་རྒྱལ་ཚོའི་སྐུ་དུས་ནས་བཞེངས་པའི་གཙུག་ལག་ཁང་དེ་འདྲ་རྙིང་པ་དེ་འདྲ་རྙིང་པ་ཞེ་པོ་དེ་འདྲ་འདུག་ག་དེ་ཚོའི་ཅིག་བྱས། ད་ག་ནང་བཞིན་གུ་རུ་རིན་པོ་ཆེ་གི་ ད་བྱིན་གྱིས་བརླབས་པའི་གནས་སྤ་གྲོ་སྟག་ཚང་དང་སྐུ་རྗེས་ལྷ་ཁང་ཟེར་འགྲོ་དེ་འདྲ་དེ་ཚོ་ལ་གནས་སྐོར་ཅིག་འགྲོ་གནས་སྐོར་འགྲོ་ཡ་དོན་དག་མ་གཏོགས་གཞན་དག་དོན་དག་གང་ཡང་མེད། ཨ་ནི་ངའི་དྲི་བ་མཐའ་མ་ཞིག་རིན་པོ་ཆེ། ཨ་ནི་ད་ཅིག་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་དེ་བོད་པ་རེད། ད་ནང་བཞིན་གཞིས་ལ་བཞུགས་བསྡད་མཁན་གྱི་བོད་པ་དང་ལྷག་པར་དུ་དཔལ་ས་སྐྱ་པའི་ཆོས་བརྒྱུད་འཛིན་མཁན་གྱི་མི་དེ་གའི་དེ་ལ་ཡ་རིན་པོ་ཆེ་གིས་ད་རེས་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ཨ་ནི་ཅིག་བརྡ་ལན་རེ་བཀའ་སློབ་ལམ་སྟོན་བྱས་ཕྲན་ཕྲན་ཞིག་ད་ད་ལྟ་གཞི་རྩའི་ཆ་ནས་བོད་རེད། རྒྱ་གར་རེད། ག་ས་ག་ལ་ཡང་མི་ཚང་མ་ལོག་ཧུར་ཐག་པ་དང་གནང་གི་ཡོད་རེད། དེ་ཡིན་ནའི་ད་གལ་ཆེ་ཤོས་ང་ཚོ་མ་འོངས་པའི་མི་ཐོག་ཚོ་ལ་ཡང་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཡང་རང་རང་སོ་སོའི་མི་བཀའ་བབས་ཀྱི་ཆོས་བརྒྱུད་གང་འཛིན་པ་གང་ཡོད་ན་དེ་ཚང་མ་ལོ། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་ཐུགས་བཞེད་གནང་གི་ཡོད་རེད། དེ་དེ་བཞིན་དུ་མར་འགྲུབ་ཡག་ལ་ཡང་ཚང་མས་ཅིག་ཧུར་བརྩོན་ལྷག་བསམ་རྣམ་དག་གི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་དྲན་གྱི་འདུག་ལགས་སོ། ཨ་ནི་རིན་པོ་ཆེ་མཆོག་ང་ཚོ་ལ་ཡ་དེ་འདྲའི་བཅར་འདྲི་ཞུ་ཡག་གི་གོ་སྐབས་དེ་འདྲ་གནང་བ་བཀའ་དྲིན་ཆེ་ལགས་ཞུ་ཡ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།